སྐུ་ཁམས་བཟང་། ངས་ད་རིང་བརྙན་ཐུང་འདི་བྱང་ཨ་རི་ལ་བཞུགས་བསྡད་མཁན་གྱི་ང་རང་ཚོའི་གངས་ཅན་པ་ཡོངས་ཀྱི་ཆེད་དུ་ཆགས་བསྡད་ཀྱི་ཡོད། རྣམ་པ་ཚོ་མཁྱེན་གསལ་ལྟར་ད་ལོ་བྱང་ཨ་རི་རྒྱལ་ཁབ་འདི་ཨེ་པེག་ཞེས་པའི་རྒྱལ་སྤྱིའི་རང་བཞིན་གྱི་ཚོགས་འདུ་གལ་ཆེན་པོ་ཞེ་པོ་འདི་གོ་སྒྲིག་གནང་མཁན་གྱི་རྒྱལ་ཁབ་ཆགས་བསྡད་ཡོད་རེད། ཚོགས་འདུ་འདིའི་ནང་ལོགས་ལ་རྒྱལ་ཁབ་21འཛོམས་བྱས་ཁོ་རང་ཚོ་ནང་ལོགས་ལ་ག་རེ་ཞུ་དགོས་རེད། འབྲེལ་བ་དམ་ཟབ་བྱེད་པའི་ཐོག་ནས་མ་འོངས་པ་དཔལ་འབྱོར་ཡར་རྒྱས་ག་འདྲས་གཏང་དགོས་འདུག་འདིའི་ཐོག་ལ་གྲོས་བསྡུར་བྱེད་སའི་གི་གླེང་སྟེགས་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ད་ལོ་འདྲ་བོ་ཆ་བཞག་ན་G20ཞེས་པའི་ཚོགས་འདུ་གལ་ཆེན་པོ་དེ་ལ་རྒྱ་ནག་འཛུལ་ཞུགས་བྱེད་ཀྱི་རེད་བསམ་པ་དང་། དེ་ནང་བཞིན་སྲིད་དབང་སྒེར་གཅོད་པ་ཞི་ཅིན་ཕིང་མཉམ་ཞུགས་བྱེད་ཀྱི་རེད་བསམ་པའི་རེ་བ་ཆེན་པོ་ཅིག་དང་གྲ་སྒྲིག་མང་པོ་བྱས་པ་རེད། ཡིན་པ་ཡིན་ནའི་གང་ལྟར་ཁོ་སླེབས་ཐུབ་ཡོད་མ་རེད། རྣམ་པ་ཚོ་ལ་སྙན་སེང་ཞུ་ཡས་ཅིག་ལ་ད་ལོ་ཨེ་པེག་གི་ཚོགས་འདུའི་ཆེད་དུ་ཞི་ཅིན་ཕིང་ཟེར་བ་དེ་ལོ་དྲུག་དང་ཕྱེད་ཀ་རྗེས་ལ་ཡ་ཁོ་རང་ཕ་གིར་སླེབས་བསྡད་ཡོད་རེད། ངས་རྣམ་པ་ཚོ་ལ་དྲན་སྐུལ་ཞུ་ཡས་ཅིག་ལ། བོད་རྒྱལ་ཁབ་དེ་རྒྱ་ནག་གཞུང་གིས་བཙན་འཛུལ་བྱས་པ་ནས་ཕྱིན་ཆད་བོད་ནང་ལོགས་ཀྱི་གནས་བབ་དེ་ཇེ་སྡུག་རུ་འགྲོ་བ་ཆགས་བསྡད་ཡོད་རེད། ལྷག་པར་དུ་ཞི་ཅིན་ཕིང་གི་སྲིད་བྱུས་ཀྱི་འོག་ལ། བོད་ནང་ལོགས་ལ་ཉེ་ཆར་རྣམ་པ་ཚོ་གིས་མཁྱེན་གསལ་ལྟར་བཅའ་སྡོད་སློབ་གྲྭ་བྱས། བཅའ་སྡོད་སློབ་གྲྭ་ཡིན་པ་ཡིན་ནའི་རེད། བཙན་འཛུལ་བྱས་པའི་རྒྱུ་རྫས་བསྡུ་ལེན་བྱས་ཐོག་ལ་ཡིན་ནའི་རེད། གང་ལྟར་སྲིད་དབང་སྒེར་འཛིན་བྱས་བཞག་པའི་གི་ཞི་ཅིན་ཕིང་ཁོ་རང་གིས་བོད་ནང་ལོགས་ལ་གནས་བབ་ཇེ་སྡུག་རུ་བཏང་པ་ཞིག་དང་། ད་ད་ལྟའི་ཆ་ལ་ཡ་ད་ལྟའི་གི་བོད་ནང་ལོགས་ཀྱི་བོད་མི་ཚོ་གི་སྨྲ་བརྗོད་རང་དབང་དང་འགྲོ་དོན་རང་དབང་དང་ཆོས་དད་རང་དབང་འདི་ནང་བཞིན་རེ་བ་བཅངས་བཞག་པ་འདི་རྩ་མེད་བཟོས་པ་ཙམ་མ་ཟད། མ་འོངས་པ་འབྱུང་རྒྱུ་བསྡད་པའི་ང་རང་ཚོའི་གི་བོད་མི་རིགས་རྩ་མེད་བཟོ་བའི་གི་འབད་བརྩོན་གྱི་སྲིད་བྱུས་ངན་པ་ཅིག་ཞི་ཅིན་ཕིང་གི་འོག་ལ་བཏིང་བཞིན་པ་ཆགས་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡོད་དུས་ངའི་བསམ་པ་ལ་ཡ་གཞིས་བཞུགས་བོད་མི་ཚོ་གི་རེ་བ་ཆེན་པོ་གནང་ཡ་འདི་ང་ཚོ་རང་དབང་ལུང་པ་ན་ཡོད་བསྡད་མཁན་གྱི་བཞུགས་མཁན་གྱི་བོད་མི་ཚོ། བོད་ནང་ལོགས་བཞུགས་མཁན་ཚོ་གི་འབོད་སྒྲ་དེ་ཁྱབ་བསྒྲགས་བཏང་གནང་མཁན་ཅིག་དང་དེ་རྒྱ་ཆེ་རུ་བཏང་གནང་མཁན་ཅིག་དང་། རྒྱལ་སྤྱིའི་རང་བཞིན་ལ་རྒྱལ་སྤྱིའི་སྟེང་ལ་འཁྱེར་ཐུབ་མཁན་གྱི་ང་རང་ཚོའི་འཁྱེར་དགོས་མཁན་གྱི་ང་རང་ཚོའི་གི་ལས་འགན་ཡོད་པ་ཅིག་གི་མི་ཆགས་བསྡད་ཡོད་རེད། བྱས་ཙང་ངས་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡས་འདི། ད་ལོ་ཞི་ཅིན་ཕིང་སླེབས་ཀྱི་ཡོད་དུས་ཕ་གིའི་ས་གནས་ལ་སྤྱི་ཟླ་11གི་ཚེས་15འི་ཐོག་ལ་ཆགས་བསྡད་ཀྱི་འདུག་ཞོགས་ཀའི་ཆུ་ཚོད་9དང་ཕྱེད་ཀ་ལ་སན་ཧྥ་རན་སིས་ཀོ་གི་ཀ་ལི་ཧྥོར་ནི་ཡ་གི་གཞུང་ཚབ་ཀྱི་ཕྱི་ལོགས་ལ་སྐད་འབོད་ཅིག་གོ་སྒྲིག་གནང་བཞིན་པ་ཅིག་རེད་ཤག་ངས་རྣམ་པ་ཚོར་འབོད་སྐུལ་ཞུ་ཡས་ཅིག་ལ། སྐད་འབོད་དེ་ལ་ཡ་འཛུལ་ཞུགས་གནང་རོགས་གནང་ཞུ་ཡས་ཡིན། ལྷག་པར་དུ་ཀ་ལི་ཧྥོར་ནི་ཡ་ལ་བཞུགས་མཁན་འདི་ནང་བཞིན་ཨ་རི་གི་བྱང་ཕྱོགས་ལ་བཞུགས་མཁན་གྱི་ནུབ་ཕྱོགས་ལ་བཞུགས་མཁན་གྱི་བོད་མི་ཚོ་ཡིན་ནའི་རེད། བྱུང་པ་ཡིན་ན་ཨ་རི་ལ་ག་པར་བཞུགས་མཁན་ཡོད་པ་ནས་དུས་ཚོད་བཏོན་གནང་ཐུབ་པ་ཡིན་ན། ཕ་གི་ལ་ཡིན་གཅིག་ཕེབས་རོགས་གནང་ཞུ་ཡས་ཡིན། ང་རང་ཚོ་གཞིས་བཞུགས་བོད་མི་ཚོ་སྲོག་འབེན་ལ་བཙུགས་པའི་ཐོག་ནས། རྒྱ་ནག་གི་གཞུང་དེ་ལ་ངོ་རྒོལ་བྱེད་ཡས་ཅིག་དང་ཁོ་རང་ཚོ་གི་སྲིད་བྱུས་དེ་ལ་དུས་རྟག་ཏུ་ངོ་རྒོལ་བྱེད་ཡས། ང་ཚོའི་གི་ཐོག་མའི་གི་རེ་བ་ཞུས་པ་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་ང་རང་ཚོ་བོད་མི་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཡས་ཆེད་དུ་ཁོ་རང་ཚོའི་གི་ཕྱག་ལས་འདི་ག་ཅིག་གནང་བཞིན་པ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡོད་དུས་ངས་རྣམ་པ་ཚོ་འབོད་སྐུལ་ལ་ཡ། ད་རིང་གོ་སྐབས་བཟང་པོ་ཅིག་རེད། གལ་ཏེ་གོ་སྐབས་དེ་ཤོར་བ་ཡིན་ན་ང་རང་ཚོའི་ངོས་ནས་ཞི་ཅིན་ཕིང་ཁོ་ཨ་རི་རྒྱལ་ཁབ་སླེབས་པ་ཡིན་ན་ང་རང་ཚོས་རྣམ་འགྱུར་སྟོན་མ་ཐུབ་པའི་གི་གནས་བབ་ཆགས་བསྡད་ཀྱི་འདུག་བྱས་ཙང་ང་ཚོ་རང་དབང་ལུང་པ་ཆགས་བསྡད་ཡོད་རེད། དམངས་གཙོ་རྒྱལ་ཁབ་ཅིག་ལ་ཡ་སྲིད་དབང་སྒེར་གཅོད་པ་དེ་འདྲས་གོམ་པ་རྒྱག་པ་ཡིན་ན་ཁོ་རང་ལ་ཡ་ལྷོད་ལྷོད་བྱས་བྱས་གྲ་སྒྲིག་དམ་ཟབ་བྱས་པའི་ཐོག་སྣེ་ལེན་ཞུས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད། ང་རང་ཚོ་བོད་མི་ཡིན་པའི་ཆ་བཞག་ནས་གངས་ཅན་པ་ཡིན་པའི་ཆ་བཞག་ནས་རྣམ་འགྱུར་སྟོན་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་འདུག་སྐད་འབོད་དེ་ལ་ཡ། བོད་མི་ཙམ་མ་ཟད་ཤར་ཏུར་ཀི་སི་ཐན་ནས་ཡིན་བསྡད་པའི་གི་ང་རང་ཚོའི་གི་འཐབ་གྲོགས་འདི་ནང་བཞིན་ལྷོ་སོག་ནས་ཡིན་པའི་ཧོང་ཀོང་ནས་ཡིན་པའི་ཐེ་ཝན་ནས་ཡིན་པའི་ང་རང་ཚོ་འཐབ་གྲོགས་མང་པོ་ཅིག་འཛུལ་ཞུགས་གནང་ག་ཕེབས་ཀྱི་རེད། འདི་ནང་ལོགས་ལ་ཡ་ང་རང་ཚོའི་སྤོབས་པ་ཆེན་པོའི་ཐོག་ནས་བོད་རྒྱལ་ཁབ་ཀྱི་རྒྱལ་དར་བསྣམས་བྱས་ང་རང་ཚོ་བོད་མི་ཚོ་གང་མང་མང་འཛུལ་ཞུགས་གནང་རོགས་གནང་ཞེས་བྱས་ངའི་ངོས་ནས་འབོད་སྐུལ་ཞུ་ཡ་ཡིན། གོ་སྒྲིག་གནང་མཁན་གྱིས་གོ་སྒྲིག་གནང་གི་རེད། འདི་ནང་ལོགས་མཉམ་ཞུགས་གནང་མཁན་ང་རང་ཚོ་བོད་མི་རེ་རེ་ཆགས་བསྡད་ཡོད་རེད། ཡིན་གཅིག་ང་རང་ཚོ་བོད་མི་ཡིན་པའི་ཆ་བཞག་ནས་རང་དབང་ལུང་པ་ལ་གནས་མཁན་གྱི་བོད་མི་ཡིན་པའི་ཆ་བཞག་ནས་འདི་ཐུགས་འགན་དེ་བཞེས་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།